བུད་མེད་ལབ་ཡས་དེ་ད་དེང་སང་སྤྱི་ཚོགས་ནང་ལ་ལབ་ཡོད་རེད། ང་ཚོའི་བོད་མི་སྒྲིག་འཛུགས་ནང་ལ་བུད་མེད་ཀྱི་འགོ་ཁྲིད་དེ་ཡ་ཉུང་ཉུང་རེད་ཤག་གྲངས་ཀ་བརྒྱ་ཆ་གྲངས་ཀ་བརྩིས་ནས་ཉུང་ཉུང་མ་ཞིག་མི་འདུག་དེ་སླེབས་དགོས་ཡ་འདུག་ལབ་ནས། ད་གཅིག་གིས་སླེབས་ནས་གཅིག་གིས་སྤྲད་ཡོང་ཡ་ད་ང་ཚོའི་གི་ཚུར་ལེན་ནས་ཡར་སླེབས་འགྲོ་ཡ་ཨེ་འདྲ་གང་ཡང་ཡོད་མ་རེད། ད་སོ་སོ་རང་གི་དཀའ་ལས་ད་དཀའ་ལས་བྱས་ཨེ་ནི་དེ་ག་ལ་སྡུག་རུས་ཆོག་པོ་དགོས་འདུག་སྤྱི་ཚོགས་ནང་ལ་ད། ད་ལྟ་རྣམ་པ་ཚོ་གཟིགས་བཞིན་པ་འདི་ནི་དབུས་བོད་མི་གི་སྒྲིག་འཛུགས་ཀྱི་དཔལ་འབྱོར་ལས་ཁུངས་ཀྱི་དྲུང་ཆེ་ཡེ་ཤེས་དབང་མོ་ལགས་རེད། ཁོང་ནི་བོད་མི་གི་སྒྲིག་འཛུགས་ཀྱི་ལྷན་ཁང་བདུན་ལ་དྲུང་ཆེ་བདུན་ཡོད་པའི་ནང་ནས་བུད་མེད་དྲུང་ཆེ་གཅིག་པུ་དེ་ཡིན་ཞིང་། མ་ཟད་བོད་མི་གི་སྒྲིག་འཛུགས་ཀྱི་ཁྱབ་ཁོངས་འོག་ལྷན་ཁང་ཐེ་བའི་སྡེ་ཚན་ཁག་ཅིག་ཡོད་པ། དྲུང་ཆེ་གི་གནས་རིམ་ཐོག་གཞུང་ཞབས་13ཙམ་ཡོད་པའི་ཁོངས་སུ་བུད་མེད་གཉིས་ཡོད་པའི་ནང་ནས་གཅིག་ཡིན་འདུག་ཁོང་ནི་དྲུང་ཆེ་གི་ལས་ཁུར་འདིའི་ཐོག་བསྐོ་གཞག་གནང་རྗེས་ལས་དོན་དེ་འགན་བཞེས་གནང་ནས་ཟླ་ངོ་5ལྷག་ལས་སོང་མེད་ལ། ལས་དོན་དེ་འགན་འཁུར་གནང་ཚུལ་སྐོར་ལ་ཁོང་གིས་ངོ་སྤྲོད་རགས་ཙམ་ཞུས་ན། ད་ང་རང་ལས་ཀ་བྱེད་སྟངས་དེ་ཉི་མ་ཉི་མ་གི་ལས་ཀ་དེ་ཉི་མ་ཉི་མ་ཚར་ཡག་གི་དེ་འབད་བརྩོན་ཤུགས་ཆེན་པོ་དེ་བྱེད་བསྡད་ཀྱི་ཡོད། དེ་འདྲའི་སྐབས་སུ་ལ་མཚམས་མཚམས་ཡང་ལས་བྱེད་ལ་ག་རེ་ད་དེད་ཆ་བཏང་དགོས་ཡ་ད་དྲན་གསོ་བཏང་དགོས་ཡ་ད་འདི་ག་རེ་བྱས་སོང་། ད་ལྟའི་གནས་སྟངས་ག་རེ་ཆགས་སོང་། འདི་གི་སྙན་ཐོ་འདི་འཁྱེར་ཤོག་ལབ་ཡ་རེད། ཨེ་འདྲས་ཀྱི་གནས་ཚུལ་མཚམས་མཚམས་ཡོང་གི་འདུག་ཡིན་ནའི་ད་ལས་བྱེད་ཕལ་ཆེར་ཡག་པོ་ཡོད། ད་ལྟའི་གནས་སྟངས་ལ་དཔལ་འབྱོར་ལས་ཁུངས་ལ་ལས་བྱེད་ཧྲ་ཐག་ཐག་ཡོད། འོ་འདི་འདྲས་བྱས་ནས་ཞུས་ཅིག་དོན་དག་མ་འགྲུབ་ཡ་ད་ཨེ་འདྲས་འཐུས་ཤོར་འགྲོ་ཡ་ད་ཨེ་འདྲས་གནས་སྟངས་གང་ཡང་མི་འདུག་ལབ་ནས་ཞུ་ཡ་ཡིན། བོད་མི་གི་སྒྲིག་འཛུགས་ཀྱི་དཔལ་འབྱོར་ལས་ཁུངས་དེ་ནི་1969གི་སྤྱི་ཟླ་5པ་གི་ཚེས་29ཉིན་དབུ་འཛུགས་གནང་ཞིང་། དམིགས་ཡུལ་གཙོ་བོ་ནི་བོད་ཀྱི་འཐབ་རྩོད་དང་ཆོས་དང་རིག་གཞུང་སྲུང་སྐྱོབ་དང་མི་ཉམས་རྒྱུན་འཛིན་ཆེད་དུ་དཔལ་འབྱོར་འདུ་འགོད་ཆེད་དུ་ཡིན་འདུག་ད་ལྟ་རིམ་བཞིན་རྒྱ་སྐྱེད་དུ་ཕྱིན་ནས། དཔལ་འབྱོར་ལས་ཁུངས་ཀྱི་ཁྱབ་ཁོངས་འོག་ཚན་པ་ཁག་མི་འདྲ་བ་མང་པོ་ཡོད་པའི་ནང་ནས་ལས་བྱེད་56གྲངས་ཙམ་ཡོད་འདུག་ཡེ་ཤེས་དབང་མོ་ལགས་ནི་བོད་མི་གི་སྒྲིག་འཛུགས་ཀྱི་བུད་མེད་ནུས་སྟོབས་ཀྱི་སློབ་སྟོན་ཚོགས་ཆུང་གི་ཚོགས་མི་ཞིག་ཀྱང་ཡིན་པ་དང་། ཁོང་གིས་བུད་མེད་ནུས་སྟོབས་སྤེལ་རྒྱུ་གི་ཆ་ནས་བུད་མེད་ཚོ་ལ་དམིགས་བསལ་ཤེས་ཡོན་ཐོག་ཤུགས་རྒྱག་རྒྱུ་ནི་གལ་ཆེ་ཡིན་སྐོར་དང་། ཁོང་རང་ཉིད་ཀྱི་སྒེར་གྱི་མི་ཚེ་ལ་ཆ་བཞག་ན། ཁོང་རང་གི་ཕ་མས་བུ་མོ་གི་སློབ་སྦྱོང་གལ་ཆེན་པོ་བརྩིས་པ་དེས་ད་ལྟ་ཁོང་བོད་མི་གི་སྒྲིག་འཛུགས་ལ་ཞབས་ཞུ་ཐུབ་པ་བྱུང་སོང་ཞེས་ངོ་སྤྲོད་ཞུས་ཡོད། ང་ཆུང་ཆུང་སྒང་ལ་ཨ་མ་གྲོངས་རེད། ཨ་ནི་ང་ཚོའི་པ་ཕ་གིས་ད་ང་ཚོའི་པ་ཕ་རེད། ཨ་ནི་ང་ཚོའི་པ་ཕ་གིས་ད་སོ་སོ་ཕ་ཡུལ་གཅིག་པ་ང་ཚོའི་གི་ཕ་ཡུལ་ནང་ཆེན་འབྲོང་སྟོད་ལབ་རེད། འདི་ཅིག་གཞིས་ཆགས་ཆུང་ཆུང་ཅིག་མ་ཞིག་ཡོད་མ་རེད། དེ་ནང་ལོགས་ལ་གཞིས་ཆགས་ནང་ལོགས་ཀྱི་ཕ་མ་དམིགས་བསལ་གྱི་པ་ཕ་དེ་ཚོ་གི་བསམ་བློ་འཁྱེར་སྟངས་ལ་བུ་མོ་དེ་དཔེ་གལ་ཆེན་པོ་བརྩི་གི་རེད། བུ་མོ་དེ་ལ་དཔེ་གལ་ཆེན་པོ་བརྩི། ངའི་བུ་མོ་གིས་འཇོན་གྱི་རེད། ངའི་བུ་མོ་གིས་བྱེད་ཀྱི་རེད་ལབ་ནས་དཔེ་ཆུང་ཆུང་སྒང་ནས་བུ་མོ་ཁོ་རང་གི་ད་སེམས་པ་ནང་ལོགས་ལ་ངས་བྱེད་མ་ཐུབ་ཡོད་མ་རེད་བསམ་ཡས་ཀྱི་ཚོར་བ་ཅིག་སྤྲད་བཞག་གི་རེད། ད་ལྟའི་སྐབས་དེ་དུས་ག་ལ་ཕ་མའི་གི་གསོ་སྐྱོང་བྱེད་ཡོད་བུ་མོ་ཚང་མ་ད་ལྟ་སློབ་སྦྱོང་སོ་སོ་སོ་བྱས་ཚར་ན་སོ་སོ་ད་ལྟ་སྤྱི་ཚོགས་ནང་ལས་ཀ་བྱེད་མཁན་ཆགས་བསྡད་ཡོད་རེད། ད་ང་རང་ཆུང་ཆུང་སྒང་ལ་དེ་ག་རེ། འཛིན་གྲྭ་12ཐོན་ཡོད་རེད། བརྒྱ་ཆ་60ག་ཚོད་ཅིག་ལོངས་རེད། གཞིས་ཆགས་ནང་ལ་བསྡད་རེད། གོ་ཆ་མགོ་ཡི་ཚུགས་ཡོད་མ་རེད། ཕ་མའི་དཔལ་འབྱོར་དེའི་སྐབས་སུ་གནས་སྟངས་སྐྱོ་བོ་རེད། ཨ་ནི་བརྒྱ་ཆ་60རེད་བཞག་ལབ་ནས་ས་གནས་འགོ་འཛིན་བརྒྱུད་ནས་ཚུར་ཡི་གེ་དེ་བརྒྱ་ཆ་60རེད། 65འདྲ་བོ་ཡིན་བསམ། ས་གནས་འགོ་འཛིན་བརྒྱུད་ནས་ཡི་གེ་དེ་སླེབས་དུས་ག་ལ་ཨ་ནི་ཕ་མ་གིས་ད་ངའི་པ་ཕ་རེད། ངའི་པ་ཕ་གིས་ལམ་སང་ད་སྐབས་དེར་དཔལ་འབྱོར་གནས་སྟངས་ཡོད་མ་རེད་དེ། ངའི་ཅོ་ཅོ་ད་ལྟ་རྒན་པ་ཨ་རི་ལ་ཡོད་རེད། ཁོ་རང་ད་ལྟ་ཉི་མ་1000འདྲ་འགྲོ་རྒྱུ་རེད། ཨ་ནི་ཁོ་རང་ང་མཉམ་དུ་ད་ཅན་དི་གྷར་ལ་སྤྱི་ཟླ་5པ་6པ་རྒྱ་གར་གྱི་ཚ་བའི་དཀྱིལ་ལ་སློབ་སྦྱོང་ཡོད་ད་ཀོ་ལེཇ་ཚད་ག་ལ་མར་བཏང་རེད། ཨེ་ག་ཙམ་གྱི་ད་ག་ལབ་དགོས་རེད། ཕ་མའི་གི་བུ་མོ་གི་སློབ་སྦྱོང་དེ་ག་ཙམ་གྱི་གལ་ཆེན་པོ་ཡིན་པའི་རྩིས་ནས། ད་ལྟ་ང་རང་གི་ད་བོད་མི་སྒྲིག་འཛུགས་ནང་ཞབས་ཕྱི་ཞུ་ཡས་ཀྱི་གོ་སྐབས་རག་ཡས་དེ་ད་ཕ་མའི་གི་སྐབས་དེ་དུས་ག་ལ་ད་ཕ་མ་རང་ཉིད་ཤེས་ཚད་ཡོད་མེད་ལ་མ་ལྟོས་པར་སོ་སོ་བུ་མོ་ལ་དེ་ག་ཙམ་གྱི་གལ་ཆེན་པོ་བརྩིས་ནས་སློབ་སྦྱོང་བྱས་བཏང་ནས་ང་ད་ལྟ་དེ་གའི་གི་ལས་ཀ་བྱེད་ཡས་ཀྱི་ནུས་པ་ད་དེ་སླེབས་ཡས་ཀྱི་འོ་འདི་བཀའ་དྲིན་ཆེན་པོ་ཡིན་བསམ་གྱི་ཡོད། ཡེ་ཤེས་དབང་མོ་ལགས་ནི་1995ལོ་ནང་ཐོག་མར་བོད་མི་གི་སྒྲིག་འཛུགས་ཀྱི་བདེ་སྲུང་ལས་ཁུངས་ཁྱབ་ཁོངས་སུ་ཡོད་པའི་བོད་གནས་ཉམས་ཞིབ་ཁང་གི་དྲུང་ཆེ་ལས་རོགས་ཀྱི་གོ་གནས་ཐོག་ནས་འཛུལ་ཞུགས་གནང་བ་དང་། དེ་ནས་འཕྲོད་བསྟེན་ལས་ཁུངས་ཀྱི་དྲུང་ཆེ་ཐོག་ལས་དོན་གནང་འདུག་དེ་རྗེས་ཨ་རིའི་མ་སི་ཆུ་སི་ཊི་སློབ་གྲྭ་ཆེན་མོ་ནང་སྤྱི་ཚོགས་འཕྲོད་བསྟེན་ཐོག་སློབ་སྦྱོང་གནང་ཡོད་པ་དང་། ཕྱིར་བཞུགས་སྒར་ལ་ཕེབས་རྗེས་གནས་སྤོས་ཐོག་ཕྱི་དྲིལ་ལས་ཁུངས་ཀྱི་ཟུང་དྲུང་དང་འཕྲོད་བསྟེན་ལས་ཁུངས་ཀྱི་དྲུང་འཕར་བཅས་ཀྱི་ལས་དོན་རིམ་པ་གནང་མྱོང་མཁན་ཞིག་ཡིན་པ་རེད། ཁོང་གིས་བུད་མེད་ཚོ་འགོ་ཁྲིད་ཆགས་ཐུབ་པ་སོ་སོ་གི་ངོས་ནས་དཀའ་ལས་རྒྱག་རྒྱུ་གལ་ཆེན་པོ་ཡིན་སྐོར་གསུངས་ན། དང་པོ་ཁོ་རང་ནི་མིག་ནང་ལ་རྒྱལ་བ་རིན་པོ་ཆེ་རང་ད་ལྟ་བ་མཐོང་གི་ཡོད། ང་ཚོ་རྒྱལ་བ་རིན་པོ་ཆེ་རང་ཨེ་ནི་བོད་མི་སྒྲིག་འཛུགས་ཨེ་འདྲ་ལ་ད་མི་ཚེ་ད་ཞབས་ཕྱི་ཞུ་ཐུབ་ན་ནི་སྐལ་བ་བཟང་པོ་ཡིན་བསམ་ནས་ཨེ་འདྲ་བསྡད་སྐྱོ་རེད། ཨེ་བསྡད་དུས་བ་ལ་ད་ད་ལྟ་བར་དུ་ད་ལོ་20རྩ་གྲངས་ལོ་22ད་རྩ་གསུམ་འདི་སྤྱི་ཟླ་9པ་ན་ཟིན་འགྲོ་བ་རེད། དེ་འདྲ་ཆགས་དུས་བ་ལ་སོ་སོས་ག་རེ། སྙིང་ལ་རུས་པ་བཙུགས་ནས་ད་མུ་མཐུད་ནས་རྒྱུན་འཁྱོངས་བ་ལས་ཀ་བྱེད་ན་འགོ་ཁྲིད་སླེབས་ཐུབ་འདུག་ལབ་ཡ་དེ་ཡིན། ཨ་ནི་འགོ་ཁྲིད་སླེབས་ལ་ད་སོ་སོ་རང་གིས་དཀའ་ལས་རྒྱག་དགོས་རེད་མ་གཞི་མི་གཞན་པ་གཅིག་གིས་ད་འགོ་ཁྲིད་བཟོ་ཡ་འདི་གལ་ཡོད་མ་རེད་ལབ་ནས་ཞུ་ཡ་ཡིན། འོ་འདི་ལ་དཔག་ཡ་ད་མ་འོངས་པ་ལ་བོད་པའི་སྤྱི་ཚོགས་ནང་ལ་བུད་མེད་ཀྱི་འགོ་ཁྲིད་དེ་འདྲའི་མང་ཙམ་ཐོན་དགོས་ཡོད། བུད་མེད་ཀྱི་སྤྱི་ཚོགས་ནང་ལ་ཞབས་ཕྱི་མང་ཙམ་ཞུ་དགོས་ཡོད་ན་སོ་སོ་སྙུག་སྲིང་པོ་དང་སྡུག་རུས་ཆོག་པོ། ཨ་ནི་ད་ལས་ཀ་དེ་ལྷག་བསམ་རྣམ་དག་བྱེད་དགོས་ཡ་དེ་རེད། ཡེ་ཤེས་དབང་མོ་ལགས་ནི་རྒྱ་གར་ཧི་མ་ཅལ་པར་དེ་ཤི་མངའ་སྡེ་གི་ཅིན་ཏ་ར་བོད་མི་གི་གཞིས་ཆགས་སུ་འཁྲུངས་ཤིང་། རྒྱ་གར་ནང་སློབ་སྦྱོང་རིམ་པ་གནང་ནས་ཉི་འོག་གི་གཙུག་ལག་རབ་འབྱམས་པ་གི་སློབ་ཐོན་གནང་བ་ཞིག་ཡིན་པ་དང་། ཕ་མ་གཉིས་ནི་ནང་ཆེན་འབྲོང་སྟོད་ནས་ཡིན་ཞིང་། སྤྱི་ལོ་1959་ལོ་ལ་བོད་ནས་རྒྱ་གར་དུ་བཙན་བྱོལ་དུ་ཕེབས་པ་ཞིག་ཡིན་འདུག་ལེ་ཚན་འདི་པར་རིས་ཕྱོགས་སྒྲིག་མཛད་མི་ཡེ་ཤེས་བཀྲ་ཤིས་ལགས་རེད།